མི་ལེ་རེད། ཨ་ནི་ང་ད་ཆུང་ཆུང་ནས་འཚར་ལོངས་བྱུང་ས་དེ་ད་ཨ་ནི་རྡ་རམ་ས་ལ་རང་རེད། རྡ་རམ་ས་ལ་ནས་ཨ་ནི་འཚར་ལོངས་བྱུང་། ཨ་ནི་ཕ་མ་གཉིས་ཀྱི་རྡ་རམ་ས་ལ་རང་བྱས། ཨ་ནི་སློབ་གྲྭ་དེ་TCV་ལ་འགྲོ་རྒྱུ་ར། བོད་ཁྱིམ་སློབ་གྲྭ་འགྲོ། དེ་ནས་འཛིན་གྲྭ་དང་པོ་ནས་10་པ་བར་དུ་Lower DC་ལ་འགྲོ། Lower DC་ནས་ཨ་ནི་11་12་དེ་ནི་stream དེ་commerce་ནང་འཛུལ་ར། ཚོང་རིག་ནང་འཛུལ། ཨ་ནི་སློབ་གྲྭ་བ་སོ་ནས་ང་རི་མོ་འདྲ་བོ་བྲིས་དང་ཨ་འདྲ་ལ་སྐྱིད་པོ་འདྲ་བོ་བྱུང་ཡོད། དགའ་པོ་འདྲ་བོ་བྱས། སྐྱིད་པོ་འདྲ་བོ་བྱུང་གཙོ་བོ་ད་ཡོད། འདི་ནས་ཕྱིན་ནས་ང་རི་མོ་ལ་ད་སློབ་སྦྱོང་སྦྱང་བ་མི་འདུག་བསམ་ནས་མི་འདུག་ཨ་ནི་ཀོ་ལེཇ་འགྲོ་ཡས་བྱུང་ར། ད་ཀོ་ལེཇ་ཚར་འགྲོ་ད་རི་མོ་ག་ཅིག་ཀོ་ལེཇ་ཁ་ལ་ནམ་ས་བར་fine art་ལ་ནི་འདི་ད་ཅིག་introduce་ཆགས། ད་འདི་འདྲ་12་11་12་བར་དེ་བ་ཅིག་སོ་སོ་introduce་ཆགས། 12་ཐོན་བ་ད་ཁ་ཐུག་ར་ནི་ངའི་ཀོ་ལེཇ་apply་བྱ་འགྲོ་ཤེས་པོ། apply་བྱ་འགྲོ། ཨ་ནི་འདི་རླུང་རྟ་བརྒྱུད་ནས་ལྡི་ལི་ལ་ཨ་ནི་ཅིག་apply་བྱས་སོང་པ། ང་ཚོ་འདི་ཁ་ལོ་foreign quota་ལ་ཅིག་ཡོད་རེད། དེ་མ་ནས་ནི་ང་ཁ་ལོ་རེད་apply་བྱས་དུས་ཚོད་ལ་ཨ་ནི་རླུང་རྟ་བརྒྱུད་ནས་ནི་རག་འགྲོ་ཡས་བྱུང་ར། ཨ་ནི་རག་དུས་ཙམ་པ་ལ་ཨ་ནི་ད་དང་པོ་ད་ཅིག་ཁ་ལོ་རེད། ཞུ་ཞུ་ཧ་གོ་མ་གོ་དུས་ཙམ་པ་མང་པོ་ཞིག་མཐོང་ཡས་འདུག་ད་སྦྱང་ཡས་ཡོད་མང་པོ་འདུག་ཨ་ནི་རི་མོ་ལབ་ཡས་དེ་ཅིག་སྐྱིད་པོ་བྱུང་ཡོད་གཅིག་པོ་མེད་པ། ཨ་ནི་ཅིག་ཡོད་ཅུ་ལ་ཅིག་ད་དུས་ཙམ་སློབ་སྦྱོང་ཡོད་མང་པོ་བྱས་ཡས་ཡོད་ཧ་གོ་ཡས་བྱུང་། ད་སློབ་སྦྱོང་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་དེ་ཁ་ལོ་ད་གལ་ཆེན་པོ་རེད་འདུག་ལབ། ད་རི་མོ་བརྒྱུད་ནས་ཅིག་ཧ་གོ་ཡས་བྱུང་ར་སོ་སོ་ལ། འོ་དེ་དེ་ཅིག་འདྲ་འགྲོ་ཅིག་བྱས་འགྲོ་བྱས་ཡས་བྱུང་། འདི་འགྲོ་ཅིག་ན་ངེད་ཀྱི་ཡན་འདིར་ད་shape་འདི་ཁོ་རང་iPhone་འགྲོ་ལ་མོ་བཱལ་གྱི་phone་shape་རེད། དུ་phone་ལས་བྱོན་ནམ་རྒྱུན། ཕོན་ག་བྱུང་། ཕོན་གྱི་shape་དེ་ལེན། འདི་home button་འགྲོ་རེད། home button་ལ་ངེད་ཀྱི་འཛམ་གླིང་གི་ས་བཀྲ་བྱོས་ར་globe་ག་བྱོས། དེ་ངེད་curve་བྱས་ཡོད་དེ། དེ་ལ་ས་བཀྲ་འགྲོ་མཐོང་གི་རེད། ད་home་འདི་འདི་བྱས་བྱོས། button་འདི་མི་འདུག་འདི་ནང་ལོགས་main screen་ནང་ལོགས་ལ་ནི་སི་པོ་འཁོར་ལོ་འདི་ངེད་ཀྱི་འདི་པ་པས་བྱོས་འདི་ནང་ལོགས་ལ། ཨ་ནི་ཤེལ་སྒོ་འདི་འདུག་སེ་ལས་བྱོས། འོ་དེ་འགྲོ་ཅིག་གྲུབ་མེད། སྤྱིར་བཏང་ང་འདི་ཁ་ལོ་རེད། མི་རི་མོ་བྲིས་མཁན་ཚང་མ་མི་འདུག་སོ་སོ་སོ་འདི་ཡོད་ཁ་ལོ་རེད། སོ་སོ་འདོད་པ་ལབ་དགོས་རེད། ད་སོ་སོ་འོ་ཅིག་theme་ལབ་དགོས་རེད། subject་ལབ་དགོས་རེད། སོ་སོ་གི་ཅིག་ཡོད་ར། མི་ད་ང་འགྲོ་ན་ནང་ཆོས་ལ་ཤུགས་ཆེན་པོ་ཡོད་ཡོད། ད་sea་འགྲོ་ལབ་དུས་ཙམ་པ་politics་དེ་ཚོ་ཚང་མ་ཅིག་ཡང་ཁ་ཤས་ཡང་politics་རང་ལ་རི་མོ་བྲིས་མཁན་sea་རང་ལ་རི་མོ་བྲིས་མཁན་ཅིག་ཡོད་རེད་ཡོད། ཁོ་རང་གི་ཡང་འདི་ར་འདོད་པ་དང་སོ་སོ་གི་ད་ཅིག་subject་འདི་ལ་དབྱིངས་སླེབས་དུས་ཙམ་པ་དོ་སྣང་དང་འདི་སོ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 ་འགྲོ་ཡ་འབྱོར་ར་ད། ཁ་ཤས་ཡིན་ན་སོ་སོ་རང་གི་ཚོར་བ་འབྱོར་ར་personal emotion་འདི་ཚོ་སྤྲད་ཡ་འབྱོར་ར། personal emotion་རྐྱང་རྐྱང་ག་ལ་རི་མོ་འགྲོ་བསྡད་ཡ་འབྱོར་ར། ཁ་ཤས་ཡིན་ན་ཁ་ལོ་comic་འགྲོ་བྲིས་ཡ་འགྲོ་དང་illustration་བྱེད་ཡ་དང་ཅིག་ཡང་designing་རང་ག་ལ་འགྲོ་བྱེད་ཡ་འབྱོར་ཡ། ལོ་གོ་བཟོ་ཡ་འགྲོ་དང་ཅིག་ད་ག་ཅི་མ་ཅི་བྱེད་ཡ་འབྱོར་ར། ད་ང་ཡང་background་ད་ངེད་ཀྱི་འདི་ཕྱིར་ད་ཡང་applied art་ཕྱིར་ད། applied art་ལབ་དུས་ཙམ་པ་འདི་མང་ཆེ་འདིར་ག་རེ་designing་ག་ལ་ལིར་ཡོད། graphic་དང་illustration་དང་ཨ་འདྲ་ག་ལ་ལིར། ད་painting་འདི་ཚོ་ད་ང་རང་སོ་སོ་གི་ད་དབྱིངས་སླེབས་དུས་ཙམ་པ་ལ་ད་ཅིག་སོ་སོ་ནང་ཆོས་ཀྱི་ད་subject་འདི་དབྱིངས་སླེབས་དུས་ཙམ་པ་ཨ་འདྲ་བྱེད་སོ་སོ་ཨ་འདྲ་འགྲོ་ཆ་ཡ་འཇོ། ཡིན་ནའི་ང་sea་ག་ལ་བྲིས་མེད་ལབ་ནི་ཡོད། བྲིས་ཆོག་མ་རེད་ལབ་མི་ལབ་ཡ་ཡོད་མ་རེད། ང་རང་ཡི་ཅིག་ཡོད་ཨ་འདྲ་བཀག་སྡོམ་མེད་དེ་ཡོད་མ་རེད་ཡོད། སྐྱེ་ས་ཁོ་ར་ད་སོ་སོ་བོད་པ་ར་ཨ་ནི་སོ་སོ་བསོད་ནམས་ཆེན་པོ་རུ་བརྩི་གི་ཡོད་ར། སོ་སོ་སོ་ད་ཨ་ནི་འདི་ལབ་དུས་ཙམ་པ་ལ་ང་ཚོ་བསོད་ནམས་ཆེན་པོ་བརྩི་ཡ་གཙོ་བོ་འདི་ད་ནང་ཆོས་ལབ་ཡ་ཡོད་ར། ནང་ཆོས་ལབ་ཡ་འདི་ང་ལ་ཡོད་འདི་ཁ་ལོ་རེད། ཁེ་ཕན་ཁ་ལོ་ད་ཤུགས་ཆེན་པོ་དཔེ་ཡོད་ཀྱི་effect་ཡོད་ཤུགས་ཆེན་པོ་འདུག་ང་ལ་ཡོད། ཨ་ནི་ཁ་ལོ་སོ་སོ་ལ་ཡི་ད་ཅིག་སེམས་ཀྱི་ད་ཅིག་བདེ་བ་ལབ་དགོས་རེད། ད་ཆེ་ཤོས་འགྲོ་ད་ནང་ཆོས་ཀྱིས་སྤྲད་ཀྱི་འདུག་ཡ། ཨ་ནི་སེམས་འདུག་ན་ཨ་ནི་ཚང་མ་སྐྱིད་པོ་འདུག་ཡ། ལུས་ཀྱི་ནས་ལས་ཀ་བྱེད་ནས་རེད་ཅིག་ཡོད་ར། འོ་དེ་ཡིན་དུས་ཙམ་པ་ལ་ད་ང་རི་མོ་ཅིག་དངོས་གནས་ཀྱི་གཅིག་པ་གཅིག་རྐྱང་བྲིས་ཡ་དེ་ནི་ང་བསམ་བློ་འདི་བརླག་སོང་ཡོད། ག་འདྲས་བརླག་སོང་ཅིག་ད་ཡོད། གཅིག་པ་གཅིག་རྐྱང་བྲིས་མཁན་མང་དྲགས་འདུག་ད། འཛམ་གླིང་ནང་ལ་མི་འདུག་གཅིག་པ་གཅིག་རྐྱང་བྲིས་མཁན་བོན་པོའི་ཀླུ་ཀླུ་འདུག་ད། བོན་པོའི་ཀླུ་ཀླུ་འདུག་ཡོད། ད་ང་ཡི་འདི་འདྲ་བོ་བྱེད་ག་ལབ་ཡ་ཞུ་ར། སོ་སོ་དྲི་བ་བསྐུར་ཡ་ཞུ་ར། ད་འདི་འདྲ་བོ་ད་ཕྱིན་ད་བྱེད་ད་ཐུབ་རེད་ནི་ད་དུས་ཚོད་མང་པོ་འགོར་གི་རེད་ནི་ད་ཕྱིན་ཆོ་འདོད་ཡ་ལབ་ཡ་ཞུ་ར། གཉེན་ནི་ཁོ་ར་དཔེ་མང་པོ་ད་ང་ཡི་ཁོང་ཚོ་འདྲ་བོ་ཅིག་ན་རང་ཅག་ཅིག་སླེབས་ན་ཆོ་མི་འདུག་ལབ་ཡ་ཞུ་ར། ཨ་ནི་འོ་དེ་ད་ང་ནང་ཆོས་ད་family་ཁོ་ར་གི་ད་སོ་སོ་ཁོར་ཡུག་དང་དེ་བྱས། ཨ་ནི་གཞུག་གུ་ཨ་ནི་སོ་སོ་མི་ཚེ་ནང་ད་life་ནང་ལ་ད་གཞུག་གུ་ཀོ་ལེཇ་ཐོན་བྱེད་དུས་ཙམ་པ་ལ་ཅིག་life་ནང་ལོགས་ལ་ཅིག་སོ་སོ་ལ་struggle་མང་པོ་བྱུང་གི་འདུག་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཡ། གང་བྱུང་མང་བྱུང་ད་སོ་སོ་གི་ད་དཀའ་ངལ་མང་པོ་ཅིག་ཡོད་རེད། ད་ག་འདྲས་ལབ་དགོས་རེད་ད། སོ་སོ་ ག་ལབ་དགོས་རེད། ད་མི་ཚེ་ནང་ལ་ད་དཀའ་ངལ་མང་པོ་ཅིག་ཡོད་རེད། ད་སོ་སོ་མི་ཚང་མ་སོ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 ་དཀའ་ངལ་ཅིག་ཡོད་རེད། ད་དཀའ་ངལ་མང་པོ་འཕྲད་ཙམ་པ་འདི་དཀའ་ངལ་དེ་ལ་ལན་འཚོལ་ག་འགྲོ་དུས་ཙམ་པ་ལ་ལན་དེ་ད་ཡག་ཤོས་དེ་ནང་ཆོས་ནས་རྙེད་ཀྱི་འདུག་ང་ལ་ད། འདི་ཡིན་དུས་ཙམ་པ་ལ་ང་དམིགས་བསལ་ང་དཔེ་ཆ་དེ་འདྲ་ལྟ་འདྲ་ལྟ་གི་བྱེད་མེད་ཡོ། ད་ང་མང་ཆེ་ནང་ཆོས་དེ་ག་བ་ནས་འདི་སྦྱངས་ཡིན་ལབ་ན་ང་ཕོན་ནས་སྦྱངས་ཡིན་ཡོ། ཕོན་ནས་ནི་ཅིག་གར་སྦྱང་སྦྱང་འདུག་ད་ནང་ཆོས་ལ་ད་ཊའི་ཊལ་ཅིག་བྲིས་པ་ཡིན་ན་ད་ཁྱོད་བདེན་པ་བཞི་བྲིས་ན་རེད། ཁྱོད་ཨེམ་ཊི་ནེས་བྲིས་ནའི་རེད། ག་རེ་བྲིས་ནའི་སྟོང་ཉིད་ད་ཤེས་རབ་སྙིང་པོའི་སྐོར་བྲིས་ན་ནའི་ད་ག་རེ་བྲིས་ནའི་ཁྱོད་སྦྱང་བདེ་བོ་ང་ནི་ད་བོད་སྐད་ང་ནི་ད་དགེ་བཤེས་དཔེ་ངོ་ད་དེང་སང་ད་ལོག་ཌའུན་ཚར་ནས་ཅིག་སྔོན་མ་ཡོད་ཡོད་རེད། ད་བི་ཌིའོ་མང་པོ་རེད་ཡོད། ཡིན་ནའི་ད་དེ་ལོག་ཌའུན་ཚར་ནས་ཅིག་དགེ་བཤེས་མང་པོ་ཅིག་ཨོན་ལན་གྱི་འཛིན་གྲྭ་བསླབ་པ་དང་ད་སློབ་གྲྭ་དེ་བ་ལས་ནས་ཨོན་ལན་འཛིན་གྲྭ་བསླབ་པ་དང་ཅིག་ཨེ་འགྲོ་ཆ་དུས་ཙམ་པ་ང་བི་ཌིའོ་སར་ཆི་བྱེད་དུས་ཙམ་པ་ལ་ཅིག་མང་ཆེ་ཨེ་འདྲ་རོ་ཅིག་ལས་སླ་བོ་ང་ནི་རག་ཡ་ཅིག་ཡོད་རེད། ད་ཕོན་བརྒྱུད་ནས་ཡོ། འདི་ག་ཅིག་དགེ་བཤེས་འདི་ག་ཅིག་གནང་རོགས་ལབ་སོ། འདི་ག་ཅིག་འདི་ད་ད་ག་རང་ཡིན་ལབ། དགེ་བཤེས་འདི་རང་ཡིན་ལབ་ཨེ་འདྲ་རོ་ད་མེད། ཡིན་ནའི་ད་འདི་ནང་ལོགས་ནས་ང་པོའིན་ཆུང་ཆུང་ཅིག་བཟོ་བ་ན་ང་འདི་ད་ཕྱིན་ན་ང་ད་ག་རང་སྐད་ཆ་ད་ག་རང་གི་ང་ཨ་ནི་བསམ་བློ་བཏང་སོ་སོ་གི་ཅིག་སྐྱོར་ར། འདི་དང་འབྲེལ་བ་ཡོད་ཀྱི་ཡང་བི་ཌིའོ་གཞན་པ་ནས་རག་སོང་ན་འདི་ནས་ངས་འདི་མཉམ་བསྡོམས། འདི་ནས་འདི་མཉམ་བསྡོམས། ཨ་ནི་ངས་ཀྱི་རི་མོ་ནང་ལ་ཅིག་སྐྱོར་ཐབས་ཤེས་བྱས་ཡོད་ར། ད་མེན་ད་སོ་སོ་གི་ཉག་ཅིག་ཨིན་སི་པི་རེ་ཤན་ད་ཁ་ལ་ལ་ག་ཕྱིར་ད་ཁ་ལོག་ད་ཨེ་འགྲོ་ལ་བས་ན་ད་སྟོན་པ་འགྲོ་ཅིག་ཡོད་ར། ད་མེན་ཅིག་བཅོམ་ལྡན་འདས་འགྲོ་ཅིག་ཡོད་ར། ངེད་ཀྱི་ད་འཚོ་བ་དངོས་གནས་ད་ཅིག་ལན་ད་ཚང་མ་གཉེན་ཉེ་གཙོ་བོ་འདི་ད་བཅོམ་ལྡན་འདས་འགྲོ་ན་ང་ཨར་ཊིསི་ཆེ་ཤོས་འགྲོ་ད་མེན་འགྲོ་ཅིག་རེད། ད་ཁ་ན་ན་ཁོ་གི་ལས་ཀ་ཡོད། འཛམ་གླིང་ནང་ནས་དཀའ་ངལ་འདི་དཀའ་ངལ་ཡོད་རྒྱུ་དང་དཀའ་ངལ་དོན་ག་འདྲས་ཐོན་དགོས་ཡིན་པའི་ལམ་ང་ཚོ་སྟོན་ཡོད། ད་འོ་འདི་སྲིད་པ་འཁོར་ལོ་བརྒྱུད་ནས་སྟོན་ཡོད་ད་ཡོད། སྲིད་པ་འཁོར་ལོ་ལ་དེ་ད་བཅོམ་ལྡན་འདས་རང་གིས་ད་ཅིག་མ་ཅིག་བསྒྱུར་ར་རི་མོ་སྒྲོམ་གཞི་ཅིག་ཡོད་ར། བཅོམ་ལྡན་རང་གིས་ཕབ་བཞག་རྒྱུ་ཅིག་རེད་ཡ། ཨ་ནི་ད་ང་སྲིད་པ་འཁོར་ལོ་ནང་ལོགས་ལ་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་ཅིག་རྒྱབ་ལྗོངས་འདི་ལྟ་ག་འགྲོ་དུས་ཙམ་པ་ལ་ཅིག་ཡོད་ར། ནང་ལོགས་ཀྱི་འདི་ནང་ལོགས་འགྲོ་དུས་ཙམ་པ་ད་རི་མོ་མང་པོ་འདུག་ཙམ་འདི་ནང་ལ་འགྲོ་བ་རིགས་དྲུག་ཨ་ནི་ཅིག་འདི་ཚང་མ་ནང་ལོགས་ལ་འོང་ཕྱིན་ན་ང་ཚོ་སྲིད་པ་འཁོར་ལོ་ནང་ལོགས་མཁར་ཐང་དང་དོན་ཐང་དང་གང་ཟག་འདི་གྲུ་བཞི་ནང་ལ་གང་ཟག་ཡོད་རེད་ཡོད་ཡོད། ད་རི་མོ་འདི་ནང་ལོགས་ལ་ཡོད། ཨ་ནི་འདི་གི་དངོས་གནས་ཀྱི་རྒྱབ་ལོགས་ལ་ཡང་བདེན་པ་བཞི་གི་ཡང་འདི་མཉམ་དུ་འདི་ཡོད་རེད། ད་ཁ་ལོག་རེད། འབྲེལ་བ་དཔེ་ཤུགས་ཆེན་པོ་རེད་ད། མཐུད་སྐྱོར་འགྲོ་རེད། བདེན་པ་བཞི་དང་འདི་སྲིད་པ་འཁོར་ལོ་འདི། འདི་ཡིན་དུས་ཙམ་པ་ད་ང་སྲིད་པ་འཁོར་ལོ་རང་རི་མོ་འདི་བྱས། ད་ཉིད་ཀྱི་ནང་ལོགས་འགྲོ་བ་རིགས་དྲུག་འདི་མར་བཏོན། དེ་ནས་ཉིད་ཀྱི་ད་ཤེལ་སྒོ་བླུགས་བྱས་ཡོད་ར། ད་ཉིད་ཤེལ་སྒོ་ག་ཞིག་འདི་ཤེལ་འོ་ར་ག་རེ་བཞག་དགོས་ཡས་ཀྱི་ཀོན་སེབ་ཅིག་ཡོད་ར། འདི་རི་མོ་བཞི་འདི་ནང་ལོགས་ལ་ནི་ཤེལ་སྒོ་འདི་ཡོད་ར། ད་ལོགས་ཀ་ལོགས་ཀ་བཞག་ཡོད་ར། བཞག་སྟངས་འདི་ཡིན་ད་བདེན་པ་བཞི་རེད་འདུག་བྱས་ན་ཡོད། རི་མོ་འདི་ཡོད་ར། ཨ་ནི་ཤེལ་སྒོ་འདི་གི་རྒྱབ་ལྗོངས་འདི་ད་ཀོན་སེབ་ཅིག་ཡོད་ར། ད་འོ་འདི་ག་འདྲས་ལབ་ན། ད་ང་ཚོ་གྲ་སྒྲིག་བྱེད་ཅིག་ཡོད་ར། ཕྱི་ལོགས་ཐོན་ཡ་ཡིན་ལབ་ཡོད་ར། ད་དུག་ལོག་གྱོན་ཅུ་རི་རི་རོ་བྱེད་གཙང་མ་རོ་བྱེད། ད་འགྲིག་ཤག་ལབ་ཡ་ཡོད་ར། ད་ཤེལ་སྒོ་ནང་ད་འོ་ད་ད་རིང་ང་འདི་ཡག་པོ་འདུག་ད་འགྲིག་ཤག་ཀ་ལར་སྙིང་རྗེ་པོ་འདུག་ཚོན་ཁྲ་ཡག་པོ་འདུག་འགྲོ་ལ་ཨེག་སེབ་བྱེད། སོ་སོ་ཨེག་སེབ་བྱེད་འགྲོ་ཡ་ཡོད་ར། ད་ཅུ་ནས་ཡག་པོ་བྱེད་སོ་སོ་ཅིག་འགྲམ་འགྲམ་ལ་བཏང་འགྲོ་དུས་ཙམ་པ་མི་འདུག་ཀློ་ཛ་ཨབ་ཅིག་ལྟ་དུས་ཙམ་པ་ལ་མི་འདུག་སོ་སོ་གདོང་པ་ལ་འབུར་རྡོ་དང་ཅིག་རྔུལ་ནག་དང་ཨི་ཁུང་དང་ཅིག་རྣག་དང་ཁྲག་དང་དེ་ཅིག་མང་པོ་ཞིག་མཐོང་ལེ་ཡ་ཅོ། འགྲམ་འགྲམ་བཏང་འགྲོ་དུས་ཙིར་འགྲོ་བྱས་ད་ག་ཅི་མ་ཅི་མི་ད་སོ་སོ་གི་དཀའ་ངལ་ད་དང་པོ་ཉིད་ལ་ཨེག་སེབ་བྱེད་དགོས་དུས་ཕར་དཀའ་ངལ་ལ་འགྱུར་ཡ་ཅོ་ད། འདུག་སེ་གཅིག་རེད། ཤེལ་སྒོ་ག་ཅིག་ཀོན་སེབ་གཅིག་དེ་རེད། དེ་རྗེས་ལ་ནི་ཤེལ་སྒོ་དེ་ཤེལ་སྒོ་ནང་ལྟ་དུས་ཙམ་པ་དུས་ད་ལྟ་བ་ལབ་ཡ་ཅོ་ར། Present moment ལབ་ཡ་ཅོ། Past དང་ཕིའུ་ཅར་ཅེས་ཡོད་མ་རེད་ད། ད་ལྟ་བ་ཅིག་རང་རེད་ད། པྲེ་ཛེན་ཊི། ད་པྲེ་ཛེན་ཊི་ཨ་ཝེར་ནེས་ལབ་རེད་ད། སོ་སོ་བ་ཅིག་ཡོད་ར། དེ་ག་རང་རེད་ད། པྲེ་ཛེན་ཊི་ལབ་སྐད་ཆ་ལབ་ཡ་ཅོ། འོ་དེ་རེད། ནི་གཞན་དག་ད་འོ་དེ་བྱེད་དུས་ཙམ་པ་ད་དང་པོ་དེ་ངས་ཤེལ་སྒོ་མགོ་སྐོར་བཞག་ཡོད་རེད་ད། སྡུག་བསྔལ་བདེན་པ་ལབ་ནི་ཡོད། ཨ་ནི་སྡུག་བསྔལ་བདེན་པ་ལབ་ནི་འདུག་སེ་སླེབས་དུས་ཙམ་པ་གཉིས་པ་དེ་ལ་ངས་ཀྱི་ཤེལ་སྒོ་དེ་ཚང་མ་འདི་ཕྱིན་ཆག་སྐྱོ་བྲིས་ཡོད་རེད་ད། ཆག་སྐྱོ་བཟོས་ཡོད་རེད། ངས་རྐང་བཙུགས་ནས་ཡང་མགོ་སྐོར་བྱས་ཆག་སྐྱོ་བཟོས་ཡོད་རེད་ད། ཨ་ནི་ཆག་སྐྱོ་ནི་གང་བཟོས་ལབ་ན་ད་སྡུག་བསྔལ་དེ་རྒྱུ་ཡོད་རེད་ལབ་ཡ་ཅོ་ར། ད་དེ་ནང་ལ་ལྟ་དུས་ཙམ་པ་ཁྱོད་བརྙན་འཁོར་ཡོད། ཀྱོག་ཀྱོག་བར་མཐོང་གི་རེད་ད། བརྙན་ནི་ཨིན་དེ་པི་ལེན་དེ་ལ་ཁྱོད་གཙང་མ་མཐོང་ཡག་པོ་མཐོང་ཡ་ཅོ་ར་མཐོང་མ་རེད། གཉིས་པ་དེ་ལ་ཁྱོད་ཀྱོག་ཀྱོག་བར་མཐོང་གི་རེད། གདོང་པ་ལྟ་དུས་ཙམ་པ་མི་འདུག་འདི་སྡུག་བསྔལ་དང་པོ་ཡོད་རྒྱུ་དེ་ལ་རྒྱུ་ཡོད་རེད་ལབ་ཡ་ཅོ་ར། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། དེ་རྗེས་ལ་ཨ་ནི་གསུམ་པ་དེ་འདི་རེད་ཧ་ར། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་བདེན་པ། ད་འདི་རྒྱུ་ཡོད་རྒྱུ་དེ་ལ་ནི་ཁྱོད་ཀྱིས་བཀག་ཐུབ་རེད་ལབ་ཡ་ཅོ་ར། དེ་སྡུག་བསྔལ་དེ་ཁྱོད་མེད་པ་བཟོ་ཐུབ་རེད་ལབ་ཡ་ཅོ་ར། མེད་པ་བཟོ་ཐུབ་ལ་འདི་ལ་པོ་ཡང་ ངེད་ཀྱི་ཤེལ་སྒོ་དེ་འདི་བཞིན་པིས་ག་ཅིག་ནམ་རྒྱུན་ད་འཛམ་གླིང་གི་ད་གང་ཟག་གི་རེ་ཀོག་ནའིས་བྱས་ད་ཁོང་ཚོས་ཀྱི་ད་སིམ་བོལ་འདི་ལ་ཁོང་ཚོས་ཀྱི་ཁས་ལེན་དགོས་ར་ད། ད་ངས་འདི་འགོག་བདེན་འདི་ད་ངས་སྡུག་བསྔལ་ཡོད་ཀྱི་དེ་ལ་ཁྱོད་ཀྱི་ཞི་བདེ་སྒྲུབ་པ་ཡོད་ར་ལབ་ཡ་ཞུ་ར། ཨ་ནི་གཅིག་འདི་ད་ལྟ་ད་ལཱསི་དེ་ད་བཞི་པ་དེ་འདི་ར་ག་རེ་ལམ་བདེན་པ་ལབ་དེ། ད་ལམ་བདེན་པ་ལབ་དུས་ཙམ་པ་ལ་ཨ་ནི་ད་སྡུག་བསྔལ་རྒྱུ་ཧ་གོ་ཨ་ནི་རྒྱུ་དེ་ད་སྡུག་བསྔལ་དེ་མེད་པ་བཟོ་ཡ་ཡིན་པ་ཧ་གོ་དེ་ནེགསི་ཨ་ནི་ལམ་ཡོད་ར་ལབ་ཡ་ཞུ་ར། ཨ་ནི་ཤེལ་སྒོ་འདི་ཚང་མ་བཟོ་ལྟ་ལོགས་ཀ་ལོགས་ཀ་སྤྲད་ཡོད་ར་ད། བེ་སིག་ཤེབ་ག་ལ་སྤྲད་ཡ་ཞུ། སར་ཀལ་ཨ་ནི་སི་ཀུ་ཝེར་ཨ་ནི་ཊ་རི་ཨེང་གལ་ཨ་ནི་འདི་ཨེགས་འགྲོ་བྱས་ཨ་འདྲས་བྱས་ནི་བཟོ་ལྟ་བཞི་འགྲོ་བྱས་ཨ་ནི། འདུག་བཞིན་བདེན་པ་བཞི་ད་འདུག་འགྲོ་བྱས་ངེད་ཀྱི་ལས་སླ་བོ་ངང་ནས་གཅིག་ཡོད་ར། གཅིག་མི་གཅིག་ད་ཁ་ལོ་རེད། ཨིན་ཇི་ཡིན་ནའི་རེད་རྒྱ་གར་ཡིན་ནའི་རེད་ད་གཅིག་ཤེལ་སྒོ་མི་རིགས་ཀྱི་དབྱེ་འབྱེད་ཡོད་མ་རེད། ཚང་མས་ཤེལ་སྒོ་ལྟ་འོ་ར། ཨ་ནི་དོ་སྣང་སླེབས་ཡ་ཞུ་ར་ནང་ཆོས་ག་ལ་གཅིག་བོད་པ་ཅིག་ཆོས་ཞུ་ར། ད་ཅིག་ང་རང་ངོས་ད་ཐབས་ཤེས་བྱེད་ཡ་ཞུ་ར་རི་མོ་རྒྱུན་ཅིག་ཡོད་ར་ཨན་སྟོན་ཡ་འགྲོ་ཅིག་ཐབས་ཤེས་བྱེད་ཡ་ཞུ་ར། ཨན་འདུག་ཞེས་བདེན་པ་ཞིག་གི་འདུག་ཚོན་ཁྲ་ཞུ་ར་གང་གི་ཚོན་ཁྲ་དེ་ག་འདྲ་ལབ་ན། ད་ལྟ་འབྱུང་བ་ལྔ་ལབ་ཡ་ཞུ་ར་ང་ཚོ་ལ་འབྱུང་བ་ལྔ་ལ་ས་ཆུ་མེ་རླུང་བྱས་ཨ་ནི་གང་དེ་ཚང་མ་ནམ་མཁའ་འགྲོ་ར་ད་སི་པེ་སི་ལབ་ར། འོ་དེ་ཚོན་ཁྲ་དེ་འདུག་བཞིན་ངེད་ཀྱི་ད་བསམ་བློ་སོ་སོ་བསམ་བློ་མང་པོ་བཏང་ཨ་འདི་འདུག་ཞེས་བེད་སྤྱོད་བཏང་ཡ་ཞུ་ར། འདི་ནང་ལོགས་ལ་ངེད་ཀྱི་ཅ་ལག་ད། ནང་ལོགས་ལ་ཚོན་ཁྲ་དང་ད་ལྟ་ཅ་ལག་ད་འདི་ཚོ་བེད་སྤྱོད་བྱས་མང་ཆེ་ད་འདིར་ད་ཁ་ལོག་རེད། ངེད་ཀྱི་ད་གུས་ཞབས་གཅིག་པ་གཅིག་རྐྱང་སྤྲད་ཡོད། ད་ངེད་ཀྱི་རླུང་རྟ་ག་ཞིག་དེ་བེད་སྤྱོད་བྱེད་དགོས་རེད། རླུང་རྟ་ག་ཞིག་དེ་ད་དར་ལྕོག་བརྗོད་ར། དར་ལྕོག་དེ་ངེད་ཀྱི་ད་གོང་ས་མཆོག་གི་གཟིམ་ཤག་གི་ད་གླིང་སྐོར་ཡོད་ར། གླིང་སྐོར་གྱི་དེ་ནས་ངེད་ཀྱི་དར་ལྕོག་མར་ཚ་སྐྱོ་དང་རྙིང་པ་དང་ད། རླུང་རྒྱབ་ནས་མར་ཚ་དྲག་པ་ས་ལ་ཚ་འདམ་པ་འདམ་པ་ཐིམ་བསྡད་སྐྱོ་འདྲེ་ཐོག་ཁ་ཤས་ཡོད། དེ་ཚོ་ངས་ཡར་སྒྲུག་ཡོད། ཚོན་ཁྲ་སོ་སོ་ལ་ག་གམ་སུ་དགོས་འདུག་ཡོད། དེ་ལ་བབ་ངས་སྒྲུག་ཡོད་ཚང་མ། སྒྲུག་མ་ནང་ལ་འཁྱེར་ལས་ཨ་ནི་ངེད་ཀྱི་བཀྲུས་སྐམ། དེ་ནི་ངེད་ཀྱི་བེད་སྤྱོད་སྒོ་ནས་བྱས་ཞུ་རེད། དང་པོ་ད་ང་སློབ་གྲྭ་དེ་བ་ལས་དུས་ཙམ་པ་ལ་ཅིག་རི་མོ་ལབ་དུས་ཙམ་པ་ལ་ང་ཚོ་གི་ད་ལྟ། དཔེ་ལྟ་ནས་རི་མོ་བྲིས་ཡ་བྱོས་ར། ད་པར་འགྲོ་བྱོས་ན་ད་པར་འགྲོ་བྱོས་ན་ད་གཅིག་པ་གཅིག་རྐྱང་བྲིས་ལབ་ཡ་བྱོས། གཅིག་པ་གཅིག་རྐྱང་བྲིས་ཐུབ་ན་རི་མོ་ཡག་པོ་རེད་ལབ་ཡ་བྱོས། ད་འོ་དེ་བསམ་བློ་དེ་སྔོན་མ་སློབ་གྲྭ་བསམ་བློ་ར་ད། ད་དེང་སང་ཡང་ད་རི་མོ་ལ་ད་སྤྱི་བཏང་ནས་རི་མོ་ལབ་དུས་ད་ང་ཕྱིས་སུ་ད་སློབ་སྦྱོང་བྱས་ད་ཀོ་ལེཇ་འགྲོ་ནས་ཧ་གོ་དུས་ཙམ་པ་ལ་ཨ་ནི། ད་ཅིག་དེ་གྲུ་བཞི་གཅིག་པུ་ནང་ལོགས་མིན་པ་ཕྱི་ལོགས་ལ་ཡང་རི་མོ་ཡོད་ཧ་གོ་ཡ་བྱོས་ར། ད་སློབ་གྲྭ་དུས་ཚོད་ལས་ན་ད་བསམ་བློ་བཏང་ན་ཡང་ཅིག་གྲུ་བཞི་ནང་ལོགས་ཀྱི་སྐད་ཆ་བཤད་རྒྱུ་ལ་ཕྱིས་སུ་སློབ་སྦྱོང་བྱེད་དུས་ཙམ་པ་འདི་ཕྱི་ལོགས་ལ་ཡང་རི་མོ་ཡོད་རྒྱུ་ཅིག་ཡོད་ར། ཅ་ལག་ག་རེ་བེད་སྤྱོད་བྱེད་པའི་ནང་ལོགས་ལ་ཁྱོད་ཀྱི་རི་མོ་གི་ད་མི་ཌི་ཡམ་ཡོད་ར། མི་ཌི་ཡམ་ཁྱོད་ཀྱི་ག་རེ་བེད་སྤྱོད་བྱེད་པ་ནས་ད་མིག་སི་མི་ཌི་ཡ་ལབ་ནས་སླེབས་ཡོད་རེད། དེང་སང་ཨ་ནི་ཅིག་ཀོན་སེབ་ཤུ་ཨལ་ཨར་ཊི་ལབ་འགྲོ་དང་ཅིག་པར་ཕོར་མེན་སི་ཨར་ཊི་ལབ་འགྲོ་དང་ཨིན་སི་ཊོ་ལེ་ཤན་ལབ་འགྲོ་དང་ད་ཅིག་རི་མོ་གི་བརྒྱུད་རིམ་ཅིག་ཡོད་ར། ད་རྒྱལ་རབས་ཅིག་ཡོད་ར་འཛམ་གླིང་ནང་ལོགས་ལ། འོ་དེ་ད་འགྱུར་བ་འགྲོ་བསྡད་ཡ་ཅིག་ར། སྔོན་མ་དང་པོ་དང་པོ་ཡིན་ན་དེ་ཀེབ་པེན་ཊིང་ལབ་དོ། ད་རྡོ་དུས་རབས་དེ་ལ་ང་ཚོ་དེ་ཤིང་དེ་ཚོ་མེ་སྲེག་རྒྱག་ཨ་ནི་མི་ཁ་ལོར་ད་ཨ་ལི་མེན་དེ་ཚོ་ཤིང་དེ་ཡ་འགྲོ་ཨ་ནི་གྱང་ག་ལ་དེ་རྡོ་དང་ཤིང་ད་མེ་སྲེག་རྒྱག་གི་དེ་ཚོ་གི་ཨ་ནི་རི་མོ་འགྲོ་ཅིག་ཨེ་འདྲ་བཞིན་ཕོམ་ཆགས། ཨ་ནི་དེ་ནས་བཞིན་ཁ་ལོར་རི་མོ་གི་བརྒྱུད་རིམ་མང་པོ་ཅིག་ཨེ་འདྲ་བཞིན་སླེབས་ཀྱི་ཡོད་ར། ད་ཨར་ཊི་ལབ་ན་ད་ང་ཆེད་དུ་ད་ཁ་ལོར་ད། ཚང་མ་ད་རྒྱུ་དངོས་པོ་རིགས་ཐམས་ཅད་ཨར་ཊི་རུ་མཐོང་གི་ལས་བྱོས་ར། སོ་སོ་ཚོར་བ་ར། ད་མི་སོ་སོ་ཚང་མ་ལོགས་ཀ་ཡོད་ར་ཡ། ཁ་ཤས་ད་ཅིག་རྒྱལ་རབས་ནང་དུ་ཡ་དེ་ཚར་ཅིག་ཨེག་ཟི་བི་ཤན་ཅིག་ལ་ཕྲེམ་དེ་ལ་བཞག་ཨ་ནི་འདི་ག་ལ་རི་མོ་སྙིང་རྗེ་པོ་བྱོས་ར་ཡ། རི་མོ་སྙིང་རྗེ་པོ་བྱས་ཕར་ཕྱོགས་སའིཌ་ལ་རྩིག་པ་བྱས་རྩིག་པ་ཕར་རྩིག་པ་སའིཌ་ལ་གས་སྐྱོ་ཏི་ཞིག་ཡོད་ས་ར། ད་ངས་གོ་ཡ་ལ་ར་ད། ད་མི་དེ་གས་སྐྱོ་དེ་ལ་རྩིག་པ་གས་སྐྱོ་དེ་ལ་སྙིང་རྗེ་པོ་མཐོང་ཡ་བྱོས་ཡ། ད་ཁོ་དེ་ལ་སྙིང་རྗེ་པོ་མཐོང་། ད་དེ་ལ་འགྲེམས་སྟོན་བྱེད་རྒྱུ་དེ་ལ་སྙིང་རྗེ་པོ་མ་མཐོང་། ཕར་ཕྱོགས་དེ་ལ་སྙིང་རྗེ་པོ་མཐོང་། ཁོ་རང་ཁོ་རང་ཕི་ལིང་འདི་ད་སོ་སོ་ལ་ཊཆ་བྱེད་དུས་ཙམ་པ་ལ་ད་ཨར་ཊི་ཆགས་ཡ་བྱོས་ར། ད་ང་ཚོར་བ་འགྲོ་ཡིན་ན་ད་རྒྱུ་རིག་པོ་དངོས་པོ་རིགས་ཐམས་ཅད་ཨར་ཊི་རུ་མཐོང་གི་འདུག་ག་ལ་ན་ཅིག་ཚང་མ་གི་ཅིག་ལན་འགྲོ་ཞིག་རག་འགྲོ་གོ་ར། ག་ལ་ལན་ཕར་ཕྱོགས་ཅིག་ང་ཚོ་མིག་གིས་ལྟ་བ་ཙམ་གྱིས་ཕར་ཚུར་ཚོར་བ་ཞིག་སྤྲད་གོ་ར་ད། འོ་དེ་ཁོ་ར་ཡིན། ང་ཨར་ཊི་ལབ་དུས་ཙམ་པ་ང་ཅིག་ཚང་མ་ཅིག་རྒྱུ་དངོས་པོ་རིགས་ཐམས་ཅད་འགྲོ་ཅིག་ཨར་ཊི་འགྲོ་ཅིག་མཐོང་གི་འདུག་ད་ང་ར་ཡོད། ད་ད་ལྟའི་ཆ་ལ་ཡོད་ར་ད། ཨེ་འགྲོ་ཅིག་ཚོར་བ་འགྲོ་ཅིག་འདུག་བོད་ལ་ཡང་ད་རི་མོ་སྒྱུ་རྩལ་བ་འདི་རྒན་པ་འདི་ཡོད་ར། ནོར་ཚེ་ལགས་ཡོད་ར། ནོར་ཚེ་ལགས་ཀྱིས་འདི་སྔོན་མ་གཉིད་ལམ་བཏང་འདུག་ཡ། ཁོ་གཉིད་ལམ་ནང་ལ་ག་བྱེད་འདུག་ལབ་ན་མི་འདུག་ ཁོ་གཉིད་ལམ་ནང་ལ་གསལ་བྱེད་30་བརྗོད་ར། ང་ཚོ་གསལ་བྱེད་30་དེ་དྲན་པ་བརྗེད་བརྗོད། གཉིད་ལམ་བཏང་ཨ་ནི་ཁོ་གཉིད་ལམ་ནང་ལ་ཁོ་ཡོད་ངོ་ཚ་སོ་སོ་ཡོད་ཁོང་ཁྲོ་ཟ། ཅིག་ད་ཧྥེལ་ཆགས་རྒྱུ་དེ་ལ་སོ་སོ་གི་ད་ཅིག་ཡོད་ར། དངོས་གནས་ད་གཉིད་ལམ་ནང་ལ་འོ་དེ་འདྲ་བྱུང་དུས་ཙམ་པ་ལ་མི་འདོད་དྲན་པ་བརྗེད་ཀྱི་ཡོད་ད་གསལ་བྱེད་30། དེ་ནས་ཁོ་སློབ་གྲྭ་ནས་ཕར་བྲོས་འགྲོ་ཡོད། སློབ་གྲྭ་ནས་བྲོས་འགྲོ། སློབ་གྲྭ་ནས་ཕར་བྲོས་ཨ་ནི་ས་སློབ་གྲྭ་གི་གཉིད་ལམ་ནང་ད་ས་གཉིད་ལམ་ནང་ལོགས་རེད། ད་སློབ་གྲྭ་གི་ས་འགྲམ་དེ་བ་ཅིག་ལ་ས་བྲུས་ཨ་ནི་བོད་ཡིག་དེབ་དེ་ཚོ་དང་བོད་ཡིག་སྨྱུ་གུ་དང་དེབ་དེ་ད་མར་སྦས་བཞག་ཡ་བྱོས་རོ། ས་བྲུས་ས་བ་ལ་སྦས། སོ་སོ་ཡོད་ངོ་ཚ་སོ་སོ་ཡོད་ཁོང་ཁྲོ་ཟ་འདྲ་འགྲོ་ཅིག་གི་ཚོར་སྣང་དེ་གཉིད་ལམ་ནང་ཤར་རེད། ཁོ་གཉིད་ལམ་ནང་ཤར་ཚར་བའི་རྗེས་ལ་ཨ་ནི་ཁོ་ཡི་འདི་བྱས་ཡ་བྱོས་རོ། འདི་ཕར་རི་མོ་ནང་ལ་ཕབ་པ་བྱོས་རོ། གཉིད་ལམ་དེ་ཨ་ནི་རི་མོ་ནང་ལ་ཁོ་གི་འདུག་ཀ་ནས་ཨ་བར་དུ་ད་ཨིན་སི་ཊོ་ལེ་ཤན་ལབ་ར། ད་རོ་སྒམ་འདྲ་ཅིག་ནང་ལ་ཀ་ནས་ཨ་སྦས་རྒྱུ་བྱས་མདུན་ལ་ཨ་ནི་མཆོད་མེ་སྤར་ཅིག་ཡོད་ར། མཆོད་མེ་བཞེས་བསྡད་རྒྱུ་ཅིག་ཡོད། འོ་དེ་འདྲ་བྱས་ནས་ནི་ས་སྒང་ལ་ནི་ཀ་ནས་ཨ་བར་དུ་ཆེན་པོ་ཆེན་པོ་ཁོ་ཡོད། དཔེ་ཆེན་པོ་ཡོད། འོ་འདྲ་འདྲ་ཅིག་ཚུལ་ད་འདི་བོད་ནང་ལ་ད་ཅིག་རི་མོ་འདི་ད་གསལ་བྱེད་30་འདི་ཁོ་གི་གཉིད་ལམ་འདི་བཏང་རྒྱུ་འདི་ཁོ་གི་རི་མོ་འདི་སྙིང་རྗེ་པོ་དཔེ་ཅིག་བཟོས་རྒྱུ་ཅིག་ར། ང་ད་སྙིང་རྗེ་པོ་མཐོང་། ད་རོ་སྒམ་ནང་བླུག་རྒྱུ་ད་ང་ཚོ་སྐད་ཡིག་བརླག་འགྲོ་ཡ་ཅིག་བརླག་འགྲོ་གི་རེད། ད་བོད་ནང་བརླག་འགྲོ་གི་རེད། ག་ཅི་ལབ་ན་ད་རྒྱ་མི་གི་གདུག་རྩུབ་འོག་ལ་ཡིན་ར། འདི་ཡོད་དུས་ཙམ་པ་ལ་ད་དེང་སང་ཡིན་ནའི་ད་སློབ་གྲྭ་ཕྲུ་གུ་དེ་ཚོ་རྒྱ་མི་སློབ་གྲྭ་ལ་བཏང་ཡ་འགྲོ་དང་ད་དེ་དུས། ད་འདི་རང་བཞིན་གྱིས་ད་རོ་སྦས་རྒྱུ་འདྲ་ཅིག་ད་རོ་སྒམ་འདྲ་ཆགས་དུས་ཙམ་པ་ལ་ད་ང་བཙན་བྱོལ་སླེབས་དུས་ཙམ་པ་ང་ཚོ་ལ་རང་དབང་ཡོད་ར། ད་བོད་ཡིག་སྦྱང་ཡ་ཡིན་ནའི་རེད། སྐད་ཡིག་སྦྱང་ཡ་ཡིན་ནའི་རེད། ཨ་ནི་འདི་ཡི་ད་ངའི་ཀ་ཁང་རི་མོ་འདི་ད་ཕར་ཕྱོགས་ལ་ཅིག་ལན་འདྲ་ཅིག་ཡོད་ར། ད་ཁོ་རང་གི་ལས་ཀ་དེ་ལ་ཨ་ནི་ངེད་ཀྱི་ལན་ལབ་དགོས་རེད། ད་རེ་སི་པོན་སི་སྤྲད་རྒྱུ་འདྲ་ཅིག་ཡོད་ར། ཅིག་འོ་འདུག་བྱས་ནས་འབྲེལ་བ་ད་དེ་ལ་ཡང་ངེད་ཀྱི་རི་མོ་འདི་སྙིང་རྗེ་པོ་བྱས་ནས་ད་ཉར་ཚགས་བྱེད་རྒྱུ་ད་དོ་སྣང་སླེབས་དང་ཉར་ཚགས་བྱེད་དགོས་ཡ་གི་ད་ཅིག་ཡོད་ར། རེ་སི་པོན་སི་འདྲ་ཅིག་ཨེ་འདྲ་འདྲ་ཅིག་ད་ཕར་ཕྱོགས་ལ་སྙིང་རྗེ་ད། རོ་སྦས་ཅིག་ཡོད་ར། ཁོ་རང་གིས་ད་ངོ་ཚ་ལས་ཞེད་སྣང་སྐྱེས་བྱེད་རྒྱུ་ད་དེ་ལ་ཡང་ཅིག་ཉར་ཚགས་བྱེད་དགོས་རེད། ད་རེ་སི་པོན་སི་དེ་འདྲ་ཆགས་ཡ་ཅིག་ད་རི་མོ་ལབ་དུས་ཙམ་པ་ལ་ད་ཅིག་སོ་སོ་ཤོག་སྟོང་པ་ཞིག་ནང་ལོགས་ལ་ད་སོ་སོ་ག་བྲིས་བྲིས་རེད་ད། ད་པེན་སིལ་ཅིག་འཁྱེར་དུས་ཙམ་པ་ལ་པེན་འདྲ་ཅིག་ག་རེ་ད་ག་བྲིས་བྲིས་རེད་ད། དེ་ནོར་ཤག་འགྲིག་ཤག་ལབ་ཡ་དེ་མི་འདུག་ཡ། ད་སློབ་སྦྱོང་སྦྱང་ག་འགྲོ་ཙམ་པ་ཡ་ལན་ཅིག་ནོར་ཡོད་ན་ཡོ། ད་དེ་ནོར་འདུག་ལབ་ར། བརྒྱ་ཆ་ཀ་བརྒྱ་ཆ་ཆག་འདུག་ད་ཅིག་ཡོད། དེ་ཁོ་རང་གི་ཨ་ནི་སྒྲིག་འཛུགས་ནང་ལ་ཅིག་འགྲིག་འདུག་ནོར་འདུག་ལབ་ནས་བཟོས་བཞག་ཡ་ཅིག་སློབ་གྲྭ་སློབ་སྦྱོང་ལབ་ན་ད་སྤྱིར་བཏང་ནས་ཨེ་ཀེ་ཌེ་མིག་ལབ་ཡ་འདི་ཨེ་འདྲ་འདྲ་བོ་ཞིག་ཡོད་ཡོད་ཙང་རི་མོ་ལབ་ཙང་བྷི་ལེང་ཀི་སི་པེ་སི་ཞིག་ནང་ལོགས་ལ་ཁོའི་ཀེན་ཝ་སི་ཞིག་ནང་ལོགས་ག་འགྲོ་འགྲོ་རེད་དོ། འོ་དེ་གི་ཅིག་ཡོད། ཨ་ནི་སོ་སོ་སྐྱིད་པོ་འདྲ་བོ་བྱུང་ཡ་ཅིག་ཡོད་ར། རྒྱུ་མཚན་གཅིག་ད་འོ་དེ་འདྲ་བོ་ཞིག་མཐོང་ཡ་ཅིག་བོད་པ་ནང་ད་ཅིག་དོ་སྣང་དེ་ཞིག་ད་སླེབས་ཡོང་གི་རེད་ལབ་ན་ང་ཧ་གོ་མ་སོང་། ད་སླེབས་ཡོང་གི་རེད་ལབ་ན་ཡང་འགྲིག་ཡ་འགྲིག་འདུག་ཡོ། ད་སླེབས་ཡོང་གི་རེད་ལབ་ཡ་འགྲོ། ད་འདི་ཚོ་ང་ཚོ་ཐག་ད་གཅོད་ཐུབ་མ་རེད། ད་འདི་མི་མང་སོ་སོ་རང་ག་ཞིག་འདི་ར་དོ་སྣང་དང་ཅིག་ཡོད་ར། འདི་གི་ཁོར་ཡུག་དང་ཅིག་ཡོད་ན་མ་གཏོགས་ཨ་ནི་ཞུ་ཞུ་གི་ལབ་ཐུབ་མ་རེད་ཡ། ནས་ཏིས་ཅིག་ཡོད་ཏིས་སྐྱོ་བོ་འགྲོ་ཅིག་ཡོད། ཏིས་སྐྱོ་བོ་འགྲོ་ཅིག་དོ་སྣང་ཡོད། ག་ལབ་ན་ད་འདི་གི་རྒྱབ་ལོགས་ལ་སློབ་སྦྱོང་མང་པོ་བྱེད་དགོས་ར་སྤྱིར་བཏང་ད་ཡོད། འོ་འདི་གི་ཨིན་ཇི་འདི་ཚོ་ཡིན་ན་ད་ཁོ་རང་ཚོ་གཉེན་ཁོ་ར་ཅིག་ཧིས་ཊི་རི་ཁོ་ར་ད་ཁ་ལོ་རྒྱལ་རབས་ཁོ་ར་ནས་འདི་ཡོད་ཤུགས་ཆེན་པོ་གི་ད་པི་རི་ཡོཌ་ད་འདི་ཚོ་ལབ་དུས་ཙམ་པ་ལ་ང་ཚོ་ཐང་ག་དེ་སྔོན་མ་ནས་ཐང་ག་རང་ཁྱེར་དེ་ད་ཐང་ག་ཞིག་དངོས་གནས་ཀྱི་ལུགས་དེ་ང་ཚོ་གི་ད་ལྟ་མོ་ཌརན་ནང་ལ་ལབ་ཡོད་ད། འདི་ཀྱོག་ཀྱོག་བྲིས་ཤག་འདི་གཅིག་བྲིས་ཤག་གཉིས་བྲིས་ཤག་སྐད་ཆ་ཞིག་སླེབས་འདུག་འདི་ཚང་མ་དྲང་པོ་བཤད་ན་དང་པོ་མི་འདུག་འདི་ཚོ་སྟོན་པ་གི་ད་པོར་ཊེ་རེཊ་དང་འདི་ཚོ་ང་ཚོ་ཡི་གཅིག་བེད་སྤྱོད་བྱས་ནས་གཅིག་གཅིག་བྲིས་ཤག་གཉིས་བྲིས་ཤག་ལབ་ཡ་འགྲོ་ཅིག་ད་མང་པོ་ཞིག་འདུག་འདི་ཚང་མ་མི་འདུག་ང་ཚོ་འདི་བོད་ནས་བྱུང་རྒྱུ་རེད་ཡིན་ད་ཡོ། འདི་ཚོ་ཚང་མ་འགོ་བཙུགས་ཡ་དེ་བོད་ནས་མ་འདི་ཕྱིན་འགོ་བཙུགས། ཨ་ནི་དེ་ནས་བཙན་བྱོལ་ལ་འདུག་ཕྱིན། བཙན་བྱོལ་གྱི་སྒྱུ་རྩལ་བ་དེ་ཚོ་ཡི་རོ་ད་ཅིག་ཧ་གོ་ད་ཡག་པོ་མཐོང་ཅིག་སོ་སོ་གི་བྲོ་བ་སླེབས་བྱས་ནས་བེད་སྤྱོད་བཏང་ཡ་ཅིག་ཡོད་རོ། ཨ་ནི་མཇུག་ལ་ཅིག་བསམ་བློ་ཡག་པོ་བཏང་དུས་ཙམ་པ་སྔོན་མ་ང་ཚོ་ད་བོད་པ་ཅིག་ད་འདི་ཡོད་རོ་ག་རེ། དེང་དུས་རི་མོ་ལབ་དགོས་རོ། ད་དེ་དང་ཤོས་བྱུང་ས་ད་སྔོན་མ་དགེ་འདུན་ཆོས་འཕེལ་དང་ཨ་མདོ་དགེ་འདུན་ཆོས་འཕེལ་དང་ཨ་ནི་གཞན་པ་ཅིག་ཡོད་རེད། ད་དེ་ད་ང་ཨ་མདོ་དགེ་འདུན་ཆོས་འཕེལ་བྱས། ཨ་ནི་ཁོང་ཚོ་གིས་ད་སྔོན་མ་མང་པོ་ཅིག་ཁོང་ཚོ་ད་དཔེ་སྙན་པ་རེད། མཁས་དབང་དཔེ་སྙན་པ་རེད། རི་མོ་ཙམ་དེང་དུས་རི་མོ་ཙམ་མ་རེད། ཁོ་སྙན་ངག་བྲིས་གོ་རེད། ཁོ་ལྟ་གྲུབ་པ་ཡི་རེད། ད་ཅིག་མང་པོ་ཅིག་རེད་ཁོ་རང་ཡོ། འདི་ག་འདིར་ད་ཊེ་ཝེ་ལར་འགྲོ་བྱས་རྒྱ་གར་དང་ཤྲི་ལང་ཀ་དང་མང་པོ་ཞིག་འགྲོ་རེད་ཡོ། དེ་དུས་རི་མོ་བྲིས་མཁན་མང་པོ་རེད་ཡོ། དེ་དུས་ཙམ་པ་ནི་དགེ་འདུན་ཆོས་འཕེལ་གྱིས་ད་སྐད་ཆ་བཤད་ན་ང་གོ་ཡ་ལ་མི་འདོད། ད་དགེ་འདུན་ཆོས་འཕེལ་ད་མུ་བི་ཅིག་ད་ཌོ་ཀུ་མེན་ཊི་རི་འགྲོ་བྱས་ད་ག་རེ་ཨེང་གི་རི་མོང་ལབ་ཡ་འགྲོ་ཅིག་ཌོ་ཀུ་མེན་ཊི་རི་ཅིག་ཡོད་རེད། ད་འདི་ནང་ལ་ཅིག་ཚིག་ག་རེ་ལབ་སྙིང་རྗེ་པོ་ཅིག་ཡོད་རེད་ཡོ། What is old in Tibet is precious ལབ་ཡ་ཅིག་ཡོད། What is new is devil ལབ་ཡ་ཅིག་ཡོད། ད་ཅིག་ཡོ། ཨེ་འགྲོ་ཅིག་ད་ཁོ་སྔོན་མ་ནས་བྲིས་ཚར་ད་ཡོ། ཁོ་ར་དུས་ཚོད་ལ་ད་ ངས་སྒྲུང་ཅིག་གོ་ཡ་ལ་ཁར་ཁོ་གི་ད་ལྟ་སྟོན་པ་ཞིག་ཅིག་དབུ་ག་ལ་ཡང་ཅིག་ཡོད་ར། ཐ་མ་སེར་ལ་འགྲོ་དང་ཅིག་ཨེ་འདི་སྒྲུང་མི་ཡོད་ད་འདི་ན་ཡོད་ར། ད་ད་ཁོ་གི་ཌོ་ཀུ་མེན་ཊི་རི་ནང་ལོགས་ལ་ཨིན་ཊར་བིའུ་མི་གཞན་པ་འདྲ་བྱེད་རྒྱུ་འདྲ་ཡོད་རེད། མི་ད་རྒན་པ་འདྲ་ད་ཁོ་རྒན་གོག་འདྲ་ད་ཅིག་ཤེས་ཡིར་ད་ཨིན་ཊར་བིའུ་བྱེད་ཨ་ནི་ཁོ་ཚོ་གི་ལ་ཡར་ཚོར་བ་གང་ཙམ་མི་འདུག་འོ་འགྲོ་བྱེད་ཨ་ནི་བོད་པ་ནང་ལ་འདྲ་བྱེད་ཅིག་ཡོད། ལས་འགྲོ་བྱོས། ད་འདི་ད་སྟོན་པ་འདི་ད་ངེད་ཀྱི་རི་མོ་འདི་ད་འདི་རི་མོ་འདི་ག་འདྲ་ལབ་ན་འདི་ད་འདི་ནང་ལོགས་ཀྱི་མེ་ཤར་མེན་ཊི་བརྗོད་ར་ཐིག་ཚད་གང་ཚ་ང་ཚོ་གི་ཐང་ག་ག་ཅིག་ལུགས་ཀྱི་ནང་ལོགས་ལ་ང་ཚོ་སོར་མོ་ལབ་ཡ་བརྗོད་ར་སོར་མོ་གཅིག་གཉིས་ལབ་ནི་ཡོད། འོ་དེ་ལབ་དུས་ཙམ་པ་ལ་ངེད་ཀྱི་སྟོན་པ་ག་ཅིག་ཐིག་ཚད་གང་ཚ་གཅིག་པ་གཅིག་རྐྱང་ཁྱི་གདོང་ག་ཅིག་ད་ཞལ་རས་ག་ཅིག་ལབ་ར་ཧེཌ་ག་ཅིག་ཨ་ནི་ནང་ལོགས་ཀྱི་བཟོ་ལྟ་དེ་ཚང་མ་ངེད་ཀྱི་མི་འདོད། ད་ཌིས་ཊོར་ཊི་བྱས་ལབ་པ་རེད་ད། གཏོར་ཡིན་ལབ་པ་རེད་ད། གཏོར་ཨ་ནི་ག་ཅིག་གཏོར་ཡིན་ན་ཨ་ནི་དེ་ཚོན་ཁྲ་དེ་ངས་གསེར་འདྲ་བོ་ཅིག་ཁུས་འདྲ་བོ་ཅིག་ད་སེར་པོ་འདྲ་བོ་ཅིག་ཨ་ནི་སེར་ཕེབས་པའི་འདྲ་བོ་ཅིག་གསེར་ག་ཅིག་མདོག་འདྲ་བོ་ཅིག་སྤྲད་ཡོད་རེད། དེ་ག་འདྲ་ལབ་ན་འདི་ངེད་ཀྱི་ལས་སྟངས་དེ་ག་འདྲ་ལབ་ན་སྟོན་པ་ཁོ་རང་རང་གི་གསུང་རྒྱུ་གི་ཚིགས་བཅད་བརྗོད་ར་ད། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལ་གུས་ཕྱིར་མིན་ལབ་བརྗོད། ད་དེ་གཙོ་བོ་དེ་ད། ང་ཚོ་གི་ད་བཅོམ་ལྡན་འདས་ཀྱིས་ག་རེ་མོ་ག་རེ་གསུང་རྒྱུ་ཆོས་ག་རེ་མོ་ག་རེ་གསུང་རྒྱུ་ཚང་མ་མི་འདུག་ང་ལ་དད་པ་དང་ཡིད་ཆེས་སྒང་ནས་ཁས་མ་ལེན་ལབ་ཡ་བརྗོད་ར། ད་འདི་ཁྱོད་ཀྱིས་ག་འདྲས་ཁས་ལེན་དགོས་ལབ་ན་ཁྱོད་ཀྱིས་སོ་སོ་གི་ཨེག་སི་པེ་རི་མེན་ཊི་བྱེད་དགོས་ལབ་ཡ་བརྗོད། ཉམས་ཞིབ་བྱེད་བརྟག་དཔྱད་བྱེད་བརྟག་དཔྱད་བྱེད་དགོས་ལབ་ཡ་བརྗོད་ར། བརྟག་དཔྱད་ག་འདྲས་བྱེད་དགོས་ལབ་ན་བསྲེགས་བཅད་བརྡར་གསུམ་ལ་ད་གསེར་ཡིན་ན་ཁོ་ཨོ་རི་ཇི་ནལ་ཡིན་མིན་ཁོ་དངོས་གནས་ཡིན་མིན་ལྟ་ཡ་ལ་ནི་གསེར་འདི་གཏུབ་དགོས་རེད། མེད་ན་ཀྲའི་རེད། བརྡར་གི་རེད། བརྡར་དུས་ཙམ་པ་ཁོ་ཧ་གོ་ཏོ་ཁ་ཕྱེ་དུས་གཏུབ་བྱེད་དུས་ཙམ་པ་ཁོ་གསེར་དངོས་གནས་རེད་འདུག་མི་འདུག་ཁོ་མིག་སི་བྱེད་འདུག་ཁོ་ཅིག་སྤྲེལ་སྤྲེལ་རྐྱང་བཟོས་འདུག་ཅིག་ཡོད། འདི་ལ་འདི་ཧ་གོ་དུས་ཙམ་པ་ད་འདི་དངོས་གནས་འདི་ག་འདྲས་ཧ་གོ་ལབ་ན་སོ་སོ་གིས་ད་དཔྱད་པ་བྱེད་བཅོམ་ལྡན་འདས་ཀྱི་ཆོས་གསུང་རྒྱུ་དཔྱད་པ་གང་ཚ་བྱེད་ཡོད་མིས་ལབ་པ་འདི་འདི་ཡག་པོ་རེད་འདི་སྡུག་ཅག་རེད་འདི་བྱེད་ན་དགེ་བ་བསགས་ཡི་རེད་ཨེ་འདྲས་མེད་པ་བྱེད་ཅིག་སོ་སོ་རང་གིས་ད་ཚོར་བ་མྱོང་ཅིག་ཡོད་ར། ཚོར་བ་མྱོང་ནས་ཨ་ནི་གཅིག་ཡོད་ར་ཧ་གོ་ཨ་ནི་བརྟག་དཔྱད་བྱེད་ཨ་ནི་དེ་ནས་དད་པ་དང་ཡིད་ཆེས་བྱེད་ན་ཨ་ནི་ཏག་ཏག་རེད་ལབ་ཡ་བརྗོད་ར་ད་བཅོམ་ལྡན་འདས་ཀྱིས་ཡོད་ར། གཞན་པ་ཨ་འདི་བད་ཁོ་ར་བྷ་ལའིན་ཌི་བི་ལིཕ་མེད་རྒྱུ་བྱེད་ཡོད་ཨ་འདི་ཊའིབ་འགྲོ་བྱེད། གཅིག་དེ་ད་ལྟ་ཉི་མ་ད་ང་ཚོ་གི་རི་མོ་འབྲི་མཁན་རྒན་པ་བསྟན་འཛིན་རིག་གྲོལ་ལགས་ཀྱིས་ཨ་ནི་ག་ཅི་ཡོད་ལབ་ན་ཁོ་གིས་ད་ལྟ་དེ་ནང་ལ་ག་ཅི་ལབ་ན་ཁོ་གིས་ད་ང་ཚོ་གི་གསུང་རབ་ཡོད་ར་ད་དཔེ་ཆ་ཡོད་ར། དཔེ་ཆ་པོ་ཏི་དེ་ཁོ་གིས་ད་མར་ཁྱེར་སླེབས་མར་ཁྱེར་སླེབས་མི་སྲིད་ད་ནམ་རྒྱུན་ཡིན་ན་ང་ཚོ་བོད་པ་དེ་ཚོས་ད་ཅིག་ཡང་མཆོད་བཤམས་སྒང་ལ་བརྩིགས་ཨ་ནི་ཅིག་ཞབས་བརྟན་བྱེད་ག་སླེབས་དུས་ཨ་ནི་ཞབས་བརྟན་བྱེད་ཅིག་ཡོད་ཡང་རང་འཇགས་བརྩིགས་བཞག་ཡ་བརྗོད་ར། དེ་མིན་མ་ཆོག་ཁོ་གིས་ཡོད་ག་ཅི་ལབ་ན་འདི་ཡི་དཔེ་ཆ་དེ་མར་ཁྱེར་སླེབས་ཁོ་གིས་དཔེ་ཆ་གང་ཚ་འདུག་གཏུབ་ར། ཀྲབ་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 གཏུབ། ཅོ་མིན་འགྲོ་ཐུག་པ་འགྲོ་ཀྲབ་ཀྲབ་ཀྲབ་གཏུབ་དེ་ནས་ཁོ་གིས་སྨྱོ་ཡ་བརྗོད་ར་ད་བི་ཌིའོ་ནང་ནས་ད་རང་བྱེད་ཀྱི་རེད་ཡོ། སྨྱོ་ཡ་རེད་ད། ཚོང་འདྲ་མི་འདྲ་བླུགས་གང་ཚ་བླུགས་ཨ་ནི། ཅིག་སྣུམ་དང་འདི་ཚང་མ་བླུགས་ཚར་དུས་ཚོད་འདི་དཔེ་ཆ་འདི་བླུགས་རོགས། ཨ་ནི་དེ་ཧྥ་རའི་བཏང་། ཨ་ནི་ཟ་གི་རེད་ཡོ། ཨ་ནི་ཟ་ཨ་ནི་དེ་དེ་དུས་བྱུང་དུས་ཙམ་པ་ལ་ཅིག་ཡོ་འདི། མི་མང་འདི་ཚོ་གིས་བི་ཌིའོ་དང་པོ་མཐོང་དུས་ཙམ་པ་ལ་ཅིག་ཡོ། བསམ་བློ་ཡོད་མང་པོ་ཅིག་འཁྲུག་ཐལ་འགྲོ་དང་ཅིག་དོགས་པ་མང་པོ་སླེབས་དང་ཅིག་ཨ་ནི་མང་པོ་ཆགས་རེད་ཡོ། ད་ང་ཡིན་ན་ད་འདི་ལྟ་དུས་ཙམ་པ་དགོང་དག་ཡོ། གཉིད་མ་ཤོར་ར་ད་བསམ་བློ་འཁོར་བསྡད་ཡོད། ག་འདྲ་ཡིན་ད་འདི་ག་རེ་ཡིན་བྱས་ན་འགྲོ་ཅིག་ཡོ། ཅུ་ལོ་ང་ལན་འདི་མཐོང་སོང་ཡོ། ལན་འདི་མཐོང་སོང་དཔེ་སྙིང་རྗེ་པོ་འདུག་ཡོ། ཨ་ནི་ད་ང་ལན་ལན་ཆོག་མི་འདུག་ཡོ། ད་འདི་ཁྱོད་རང་ཚོ་འདོད་པ་ཡོད་ན་ད་ལྟ་ན་ཡག་པོ་རེད་ཡོ། ལྟ་ར་ཨ་ནི་སོ་སོ་ཚོར་བ་ཧ་གོ་ར། ད་རྡོག་རྡོག་འདི་ག་ལབ་ན་ད་ངེད་ཀྱི་བསྲེགས་བཅད་བརྡར་གསུམ་ལན་ད་བཅོམ་ལྡན་འདས་ཀྱི་གསུང་རྒྱུན་ནང་བཞིན་ད་སོ་སོ་རང་གིས་ཅིག་ཡོད་ར། བྲོ་བ་མྱོང་དགོས་ལབ་ཡ་བརྗོད་ར་ད། ད་ལྟ་གསུང་རབ་ཀྱི་ད་ལྟ་སི་ཀྲིབ་ཅར་ནོ་ཊི་ལ་རིག་གྲོལ་ལགས་ཀྱིས་འདི་བྱེད་དགོས་དེ་ཡོད། སོ་སོ་རང་གི་བྲོ་བ་མྱོང་དགོས་ལབ་དུས་ཙམ་པ་ལ་ད་ཁོ་གིས་སོ་སོ་རང་གིས་བྱེད་དགོས་རེད་མ་གཏོགས་ཁྱོད་ལ་བྱེད་བཅུག་ནས་ཁྱོད་འདི་བྱེད་དགོས་རེད་ལབ་ཡ་འབྲེལ་བ་ཡོད་མ་རེད། སོ་སོ་རང་གིས་ད་དཔྱད་པ་བྱེད་ཡ་བརྗོད་ར། འོ་དེ་སྐད་ཆ་བྱ་ཡ་བརྗོད་ཡ་ཅིག་ད། འདི་ལྟ་འདི་ག་བ་འགྲོ་ལ་ད་འདི་ད་གླིང་སྐོར་ནས་འགྲོ་རྒྱུ་བརྗོད་ར། ཁ་སང་ད་འདི་ཉིད་དུས་ཚོད་ཅིག་ལ་ད་འགྲོ་དུས་ཙམ་པ་ངས་གླིང་སྐོར་ནས་འགྲོ་གི་རེད་ཡོ། འདི་ཚང་མ་ངེད་ཀྱི་འདིར་ད་ད་ག་རང་གི་ད་རས་གཏུབ་ཅིག་ཡོ། རས་གཏུབ་ཨ་ནི་ངེད་ཀྱི་འདི་ཧྥེ་བི་ཀོལ་ཡོ། ཧྥེ་བི་ཀོལ་ཕིག་སི་བྱས། ཕིག་སི་བྱས་ཚར་བའི་རྗེས་ལ་དེ་ཅིག་ད་བརྟན་པོ་དགོས་ར་ཡ། ལས་ཀ་ཡག་པོ་བྱེད་དགོས་ར་ཡ། འདི་ནས་ངེད་ཀྱི་ལེ་ཌར་གྱི་ངེད་ཀྱི་ད་ལྟ་ད་རི་མོ་སྦྱར་ཚར་རྒྱུ་བརྗོད་ར། འདུག་སྦྱར་ནས་འགྲོ་བྱེད་འདི་མ་ཐོན་བསྡད་ཀྱི་འདུག་ནི་འདུག་མེད་པར་ར། ཁོ་ཏིས་མེད་པར་ཨ་ནི་ནམ་སང་ནེམ་གྱི་ཡོད་ཕྱིན། ཁ་སང་ང་དེ་ལ་སྙིང་རྗེ་པོ་ཅིག་ག་རེ་མཐོང་སོང་དེ་ལ་འདི་ཡོད་རེད། Mom and Dad ལབ་ཡ་བརྗོད་ཡ། དེ་ལ་Mom and Dad ད་ཁ་ཤས་ཁ་ལ་ན་ང་ཚོ་འདི་ཡོད་ཡ། ང་ཚོ་རླུང་རྟ་ཡར་བཏང་དུས་ཙམ་པ་འདི་ལ་མིང་བྲིས་ཡོད་ཡ། སོ་སོ་མིང་བྲིས་ཨ་ནི་ཅིག་བྲིས་འཇོག་ཡོད། ཡ་བོད་འདི་ལུགས་སྲོལ་ལོག་རེད། བི་ལིབ་ད་ཅིག་ཡོད། ཡིད་ཆེས་བྱེད་སྟངས་འགྲོ་རྒྱུ་ཨ་འདི་དེ་སྦྱར་ཚར་དོ། དེ་སྦྱར་ཚར་རྗེས་ལ་ནི་འདུག་ཕྱིར་མ་ཏིས་དེ་བས་གང་ཚ་སྦྱར་གྱི་མེད། གང་སོང་ཏིས་མ་སྟོན་རོགས། འདི་ཁོ་བཟོ་ལྟ་གང་སྐོར་དང་འདི་ཉལ་དེ་ལ་པོ་ནི་འདི་བྱེད་ཀྱི་བྱེད་ཀྱི་ཡོད། ད་འདི་རི་མོ་འདི་དཔེ་ཆ་འདི་ནང་ལོགས་ལ་ད་སྟོན་པ་ཡོད་རེད། སྒྲོལ་མ་སྒྲོལ་མ་ག་ཅིག་འདི་ག་རེ་ཞལ་འདོན་ཡོད་རེད། གུ་རུ་ག་ཅིག་ཞལ་འདོན་ཡོད་རེད། ཨ་ནི་འདི་འགྲོ་བྱས་མང་པོ་ཅིག་ཡོད་རེད། ད་འདི་ནང་ལ་འདི། དེ་ལ་མཐོང་གི་འདུག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ་དེ་དོན་ཞུ་ཡ་དེ་ལ་ཚིག་གོ་ར། ཁ་ཤས་ཁ་ཤས་འདི་སྙིང་རྗེ་པོ་དོན་ཡོད་རེད་ཡོ། ད་འདི་འགྲོ་ན་ད་ལྟ་འདིར་ཉག་ཅིག་རི་མོ་འདི་ད་ཨོཾ་འགྲོ་ཅིག་རེད་རེད། ཨ་ཨོཾ་ཨ་ཨོཾ་ལབ་ནི་ཨོཾ་ལབ་ཡ་ཅིག་ར། དེ་ག་འདྲས་ལབ་ན། རྟ་གསུམ་ཡོད་རེད་འདི་ནང་ལ་ཉེ་གི་ཡོ། ནི། རྟ་གསུམ་དེ་སྤྲིན་པ་སྒང་ལ་ད་སྤྲིན་པ་དེ་འདིར་ད་impermanence symbolize བྱེད་པ་རེད། ཁ་ན་ན་ས་ཆ་གཅིག་ལ་གནས་ཀྱི་མ་རེད། ད་དེ་reminder བྱེད་དུ་འདུག་དེ་ཞལ་འདོན་ན་ཡང་རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་ལྟ་ལ། ད་དེ་impermanence symbol བྱེད་དགོས་རེད། ཨ་ནི་རྟ་གསུམ་ཡོད་རེད་སྒང་ལ། རླུང་རྟ་ལ་ནི་རྟ་ལ་ནི་འདུག་གསུམ་ངས་རྟ་རི་མོ་དེ་ཁ་གསུམ་འདུག་བཞག་རེད། ད་ཁོ་གཅིག་རྒྱུག་བསྡད་ཡོད་འགྲོ་ཅིག་བྱས། ཨ་ནི་ལུས་ངག་ཡིད་གསུམ་འགྲོ་ཅིག་ར། རྒྱབ་ལོགས་ཚང་མ་འདིར་ད་རླུང་ཡིན་པའི་ཁུལ་ད། རླུང་འདི་ད་གཅིག་ཡོད་ས་ཆ་ག་བ་ག་ས་ལ་གཅིག་ཡོད། གཅིག་ལ་ཡོད་མ་རེད་ད། རླུང་འདི་རྦད་ཁོ་ར་འཁྲུག་ཐེབས་ཀྱི་འགྲོ་ཅིག་སོ་སོ་སེམས་འདི་ད་ལུས་ངག་ཡིད་གསུམ་འདི་བཅུས་ནས་སོ་སོ་སོ་ད་ཁ་ལོ་འདི་མི་རྟག་པ་ཁས་ལེན་ད་impermanence ཁས་ལེན། འདི་ནས་ལུས་ངག་ཡིད་གསུམ་སོ་སོ་སེམས་ཀྱིས་བཅུས་འདི་ནས་རྒྱུག་གོ་ལས་ཅོ་གཞན་དག་རླུང་རྟ་ཡར་འཕུར་ནས་རྒྱུག་ག་འདྲ་ཡོད་མ་རེད། སོ་སོ་རང་གིས་གཅིག་ཡོད་ཞོན་ནས་རྒྱུག་ན་མ་གཏོགས་ཡོད། འོ་དེ་ཕྱིན་རི་མོ་འདི་འགྲོ་ཅིག་རེད། ད་རི་མོ་གི་ཚོར་བ་ད་སྤྲད་ཐུབ་འདུག་མི་འདུག་ལབ་འདི་ག་འདྲ་ལབ་ན་ང་background འདི་ངེད་ཀྱི་རྒྱབ་ལྗོངས་འདི་འདི་ར་ཁ་ལོ་རེད། graphic དང་འདི་ག་ལ་ཏིས་ད་སློབ་སྦྱོང་བྱས་ཡོད་ར། འདི་ཡིན་དུས་ཙམ་པ་ངེད་ཀྱི་ད་computer ནང་ལ་ཅིག་ཁ་ལོ་design འགྲོ་དང་ཅིག་མཚམས་མཚམས་ངེད་ཀྱི་ག་ཅི་ཡོད་ལབ་ན། ད་ངོ་ཤེས་པ་བརྒྱུད་མ་གཏོགས་ང་ཞེ་པོ་ཞེ་པོ་ཁྱབ་བསྒྲགས་དང་འདི་ཞེ་པོ་ཞེ་པོ་ད་མེད་ཡོད། ཁྱབ་བསྒྲགས་དང་འདི་བྱས་འགྲོ་ད་ཡིན་ནའི་ང་འདི་logo design བྱས་ཡོད་ར། ད་ལས་རྟགས་ལས་ར། ལས་རྟགས་དང་འདི་ད་ཅིག་ཁ་ཤས་ཀྱིས་ཨ་ནི་ད་སློབ་གྲྭ་བ་ཞིག་སྒྲུང་དེབ་འགྲོ་འདི་ཚར་གཅིག་གཉིས་གཉིས་གསུམ་འགྲོ་ཅིག་བཟོས་ཡོད། འདི་འགྲོ་ཅིག་བཟོས་ཡོད། ཨ་ནི་གཞན་དག་ངེད་ཀྱིས་ད་ལྟ་ཀ་ཁ་ག་ཅིག་alphabet series ཅིག་བཟོས་ཡོད། འདི་ཚོ་ངེད་ཀྱི་graphic འདི་བཟོས་སྐྱོ་ཅིག་ཡོད་ར། ད་འདི་ངེད་ཀྱི་print འགྲོ་བྱས། འདི་འདྲས་ཏིས་ཏིས་བཙོང་། འདི་ནས་ཏིས་ཏིས་ཅིག་རག་འདི་ནས་logo བཟོས་སྐྱོ་ནས་ཡང་པེ་ཤ་ཏིས་ཁ་ལོར་སོ་སོ་བ་ལའོར་ད་འདྲས་འགྲོ་ཅིག་ཏིས་ཏིས་རག་ཞེ་པོ་ཞེ་པོ་ད་ཡང་རག་ཡི་མེད་རེད། གང་ལབ་ན་ང་ཡི་ད་ག་རང་ལ་བྱེད་དགོས་མ་ར། ཡང་ང་ཕར་ཕྱོགས་ལ་painting ཅིག་བྱེད་དུས་ཙམ་པ་ལ་ཡང་painting འདི་ཡང་ཏིས་ཤིག་དུས་ཚོད་འགོར་གི་ར། དེ་ལ་དཔག་པའི་ཡང་ཅིག་དཀའ་ལས་ལོགས་ཀ་ཞིག་རྒྱག་དགོས་ཁེལ་འདུག་འོ་དེ་གི་ད་ཡང་དུས་ཚོད་ཕར་ཚུར་ག་བ་ག་ས་ལ་ང་སྤྱིར་བཏང་ནས་རི་མོ་ལབ་དུས་ཙམ་པ་ཅིག་ག་བ་ག་ས་ལ་ཅིག་མ་ཐོན་གྲུ་བཞི་ཕྱི་ལོགས་མ་ཐོན་ཡས་ཀྱི་ད་འབད་བརྩོན་བྱེད་ཡོད། ཅ་ལག་ཡིན་ནའི་མི་འདྲ་མི་འདྲ་ག་ཇུ་མ་ཇུ་ད་ངས་try བྱས་ཡོད། ཤེལ་སྒོ་འདྲ་དང་ཡང་ལག་དང་sticker བཟོས། ད་design graphic དང་ཚང་མ་ང་རང་བཟོས། ཨ་ནི་sticker བཟོས་མར་སྦྱར། ཨ་ནི་ཡང་ལག་བེད་སྤྱོད་བྱེད། དར་ལྕོག་བེད་སྤྱོད་བྱེད། ཨ་ནི་མཚམས་མཚམས་རྒྱལ་དར་ཁོ་རང་བེད་སྤྱོད་བྱེད་ཀྱི་ཡོད། བོད་རྒྱལ་དར་ཁོ་རང་ངས་འདི་ཅིག་བེད་སྤྱོད་བྱེད་རྒྱུ་ཅིག་ཡོད། ཨ་འདྲས་འདྲ་བྱས། ཨ་ནི་མཚམས་མཚམས་ངས་ཕྲེང་ང་བེད་སྤྱོད་བྱེད་རྒྱུ་ཅིག་ཡོད། ཕྲེང་ང་བེད་སྤྱོད་བྱེད། ད་ངེད་ཀྱི་material སྒང་ལ་ཨ་འདྲས་འདྲ་ཅིག་བྱས། ཨ་ནི་ཚོར་བ་དེ་ད་ཨ་འདྲས་འདྲ་ཅིག་ག་ལབ་ན་ག་ཇུ་མ་ཇུ་ཤེས་དུས་ཙམ་པ་ལ་ཅིག་ཡོད། ཨ་ནི་ཡང་ཞེ་པོ་ཡག་པོ་འདྲ་ད་ཁ་ལོ་རག་ཡ་འདྲ་ད་ཨ་འདྲས་དམིགས་བསལ་ད་མི་འདུག་ད་འདི་སོ་སོ་རེ་བ་འདྲ་བྱེད་ན་མ་གཏོགས་མ་འོངས་པ་ཅིག་ཅིག་བཟོས་ཅིག་སོ་སོ་གི་ཟུར་ལ་ཅིག་ས་ཨ་ནི་ཅིག་ཡོད་ར། དུས་ཚོད་ཅིག་ལ་མ་སྟོན་ད་རེ་བ་འདྲ་བྱེད་ན་མ་གཏོགས་ཞེ་པོ་ཞེ་པོ་ད་འདི་མེད་ཡོད། ཁག་མེད་ལབ་ན་ད་ཏིས་ཁག་པོ་འདྲ་ཞིག་རེད་ཡོད། ཨོ་དེ་རེད། ད་དེ་དེ་ཉི་མ་ངེད་ཀྱི་ད་ལྟ་ང་ཚོ་དྷ་རམ་ས་ལ་རང་ལ་ཀུ་ལི་ཀུ་ལི་མེ་སེ་ཇི་ཅིག་བཏང་རེད་ཡོད། དཔའ་བོ་ཅིག་གིས། ད་འོ་དེ་དུས་ཙམ་པ་ང་དེ་དུས་ནོར་བུ་གླིང་ག་ལ་ཡོད་ཡོད། དེ་དུས་ནོར་བུ་གླིང་ག་ལ་ཡོད་དུས་ཙམ་པ་ནོར་བུ་གླིང་ག་ལོ་གཅིག་ཐང་ག་སྦྱངས་པ། དེ་དུས་ཀུ་ལི་མེ་སེ་ཇི་བཏང་མཁན་ཞུ་ར། ཁོ་རང་ནོར་བུ་གླིང་ག་ལས་བྱེད་ཅིག་རེད་ཡོད། ཨ་ནི་བཏང་ས་དེ་ན་གླིང་སྐོར་གྱི་དེ་ཡོད་ར། འོ་དེ་ལ་ཨ་ནི་བཏང་། ཨ་ནི་རྒྱུ་ལ་འདི་གི་ཅིག་ང་ཕུང་པོ་མཉམ་དུ་གང་ཟག་རོགས་པ་བྱེད་པ་འགྲོ་འདུག་ཕུང་པོ་ད་ཅིག་དང་པོ་ཉིད་ལ་ཕུང་པོ་ངོ་ཤེས་ཡོད་མ་རེད། ཕུང་པོ་ར་འཕྲོད་ཡོད་མ་རེད་ཡོད། ཕུང་པོ་ཁ་ན་མེ་བེད་ཚིག་དུས་ཙམ་པ་ལ་ར་མ་འཕྲོད། མི་སུ་ཡིན་ཧ་མ་གོ། ཨ་ནི་པུ་ལིས་ཀྱིས་ཕོན་བཏང་ཚེ་ཇུ་ད་ཁོ་རང་རང་ཡིན་པ་ད་གཏན་འཁེལ་ད། མར་སླེབས། ཨ་ནི་ད་ང་ཚོ་རྩི་སྲོལ་ཡོད་ལོ་ད་མཐུན་མ་མཐུན་ལ། ཨ་ནི་ང་ཚོ་ང་མཐུན། ཨ་ནི་ང་དང་རོགས་པ་ནི་ཁ་ཤས་བྱས། ཨ་ནི་ཕུང་པོ་མཉམ་དུ་རོགས་པ་བྱས་པ་ཡར་འགྲོ་ཡིན་པ། པོ་སི་མོ་ཊམ་བྱེད་ས་ད་ཕུང་པོ་ཕར་བཞག་ས་ཞིག་ད་མོར་ཅུ་རི་ད་དེ་ཚོ་ལ་འགྲོ། ཨ་ནི་ འདི་སྐབས་སུ་ནི་ངེད་ཀྱིས་ད་ཕུང་པོ་མཉམ་དུ་རོགས་པ་བྱས་སོང་། ད་ཕུང་པོ་ཡར་སྐྱེལ་ཕར་ད་དུད་འགྲོ་ལ་སྐྱེལ་གང་ཚ་བྱེད་འོ་ལ། དུས་ཚོད་ཙམ་པ་ནི་བོད་དར་ལྕོག་མང་པོ་ཅིག་ད་འདི་ཞིག་ད་དཔའ་བོ་ད་གྲོངས་རེད་ན་ད་བོད་དར་ལྕོག་ད་འདི་མང་པོ་ཅིག་བེད་སྤྱོད་བྱས་ཡོད་རེད་ཡོ། ད་དུས་ཙམ་པ་ནི་ཆུང་ཆུང་ཞིག་ཉར་རེད་པ། བོད་དར་ལྕོག་ཆུང་ཆུང་ཞིག་ད་འདི་ང་རང་དྲན་རྟེན་ཆེད་དུ་ཉར་འོ་བསམ་སོང་ཡོ། འདི་ནི་དང་པོ་ནི་ངས་ཁ་ཐུག་རང་འགྲིག་གོ་བསམ་སོང་། གཞུག་གུ་འཚོ་བ་ཅིག་མ་ཅིག་བསྐྲུན་ནི་ཕབ་ནི་ཅིག་བྱེད་ན་བསམ་ནས་ནི། ང་ད་དུས་ཙམ་པ་ཁ་ལོ་ཁོང་ཁྲོ་ཡི་ཟ་ད་མི་ཡི་ད་ཅིག་ཁ་ལོ་རླུང་ཡི་ལངས་ཁ་ན་ད་ཕ་ཕྱོགས་ཀྱི་ད་རང་དབང་མེད་ཙང་ད་ཨོ་ལོ་བོད་ལ་རང་དབང་མེད། ཨ་ནི་ཅིག་རྒྱ་མི་གི་ད་གདུག་རྩུབ་ཀྱི་རྐྱེན་གྱིས་ཨ་ནི་འདི་ཆ་ཡ་འཇོག་ཁ་ལོ་ཁོང་ཁྲོ་ཟ་ཅིག་ཡ་སེམས་པ་ཡང་ཅིག་དགའ་སྣང་ཡི་སྐྱེ་ད་ཅིག་གཉིས་ཀ་མིག་སི་མོ་ཤན་འགྲོ་ཆ་ཡ་འཇོག་དགའ་སྣང་ཡི་སྐྱེ་འགྲོ། ག་ལ་ད་དེ་སོ་སོ་གི་ད་འདི་གམ་ཞིག་གི་ད་འཛམ་གླིང་ནང་ལ་བོད་པ་ད་ད་ལྟ་བར་དུ་ད་159་ལྷག་ཟེར་བ་ཞིག་སླེབས་ཡོད་ར། ད་ནམ་བར་འདི་ཡོ། འདི་སོ་སོ་ཡང་ཏིས་དགའ་དགོས་ཡ་ག་ལ་འཛམ་གླིང་མི་མང་ལ་ཅིག་འདི་ཆ་ཡ་འཇོག་ཁ་ལོ་ར། བོད་པ་གི་ད་སོ་སོ་གི་རྒྱལ་ཁབ་ཀྱི་དོན་དག་ལ་འདི་ཅིག་རང་སྲོག་ཁོ་རང་ཅིག་བློས་ཐུབ་ཡ་ག་ཅིག་ད་ནུས་པ་འགྲོ་འདི་འདི་ཤུགས་ཆེན་པོ་དཔེ་ད་འཛམ་གླིང་ནང་གི་རྒྱལ་ཁབ་གཞན་པ་གི་སྟོན་མྱོང་མེད་པ་འགྲོ་ར། འདི་འགྲོ་བྱུང་མྱོང་མེད་པ་འགྲོ་ར། འདི་གི་རྒྱབ་ལོགས་ལ་ངེད་ཀྱི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནི་སྐྱེ་གྱུར་ཅིག་སྐྱེ་བ་ཉམས་མེད་པ་ཡང་ན་ད་འདི་པེན་སིལ་གྱིས་བྲིས་ཡོད་ཡ། ཁ་ཅིག་ན་ཁོ་འདི་ཕུང་པོ་བཀྲ་ད་ངས་པེན་སིལ་རང་ད་མི་འདི་མོ་འདི་ཁ་ཅིག་ད་རང་བྲིས། ཚིགས་བཅད་འདི་འདི་རེད། བྱང་ཆུབ་སེམས་མཆོག་ད་ཡང་ནི་གོང་ནས་གོང་དུ་འཕེལ་བར་ཤོག་ལབ་ཡ་ཅོ་ཁོ་རང་འགྲོ་བ་འདི་ད་ཅིག་ཡོད་ར། འདི་ཚོ་ངེད་ཀྱི་ཁོང་ཁྲོ་ཟ་འདྲ་བྱེད་ནི་ད་ཊའི་ཊལ་འདི་འདིར་ད་རེ་བ་དྲག་པོ་ལོ་ད་Wrathful Hope ལོ་ད་རེ་བ་དྲག་པོ་བོད་ནང་ཨེ་འགྲོ་ཆེ་Wrathful Hope། རེ་བ་ལབ་ན་ད་དྲང་པོ་བཤད་ན་ད་སོ་སོ་ད་ཅིག་ད་དཀའ་ལས་རྒྱག་དགོས་རེད་ཡོ། ད་སོ་སོ་ཏིས་ཅིག་ཡང་དཀའ་ལས་ད་ཤུགས་ཆེན་པོ་དཀའ་ལས་རྒྱག་ན་མ་གཏོགས་འདི་ཞུ་འདི་ནམ་སང་ད་ང་ཐག་རིང་པོ་རེད་བསམ་གོ། ད་ང་ཏིས་ཅིག་ལེ་ལོ་ཡོད་ཡ། ཏིས་ལེ་ཛི་རོ་ཡོད་དུས་བསམ་པ་ང་ཁ་ལ་ན་བྲིས་ཡ་ལས་མང་བསམ་བློ་བཏང་ཉེན་མེད་འདི་ར། འོ་དེ་དེ་བསམ་པ་ཏིས་ཁག་པོ་ཆགས་ཡ་ཅོ་ཡ།